झाड़ के बराबर कुछ भी नहीं है इनके पास। मादर चोद तुम लोगों की, तिब्बती माँ की चूत। बहन के लौड़ो, मैंने तिब्बती जात के लिए इतना प्यार दिया, इतना प्यार दिया। इंडियन क्या? Indian citizen, not France citizen. अच्छा, अने तिब्बती क्या माँ चुदाने के लिए इंडिया से वहां गया था? हाँ, हाँ, मैं टिबेटन से हूँ बोल के। इंडियन सिटीजन बना के दिखाओ ना। इंडियन सिटीजन कितना पावरफुल है, तुम्हें पता ही नहीं है। किसके? आगे जाओ, आगे जाओ। तुम लोगों ने बहनचोद मेरी इज्जत की माँ चोद दी, हाँ? क्यों? मैं तिब्बती में हूँ, मेरा माँ तिब्बती है। मेरा माँ चिल्ला के बोला, मेरा बहन चिल्ला के बोला कि मैं तिब्बती प्योर हूँ। तुम लोगों ने इज्जत की हमारी बहनचोद, हाँ? तुमने इज्जत की? དེ་རིང་ད་ཨིན་ཊྲོ་བྱས་ལ་ཉོ་བའི་བྱོས་ཨེ་འདྲ་ཤི་ཡ་video. So guys, first of all, ཁྱེད་རང་ཚོ་ངའི་ག་རེ་སྐོར་ལ་ལབ་ཡ་ཡིན་མིན་ཁྱེད་རང་ཚོ་གི། So hi ཀ་ཀ་family ཚང་མ་ལོ་ལ་བཀྲ་ཤིས་བདེ་ལེགས། དང་པོ་དེ་ལ་རེད་བ། ཨ་ནི་ད་དེ་རིང་གི་བརྙན་ཐུང་འདི་རྣམ་པ་ཚོས་ཀྱི་ཐད་ཀར་ཁ་ས་thumbnail ནས་ཧ་གོ་ཡོད་རེད་བ། So འདི་རེད་མ་ད་ངེད་ཀྱི་རེད་བ། དངོས་གནས་ཁོ་ར་ཁ་རི་ཁ་ཐུག་ལབ་ཀྱི་ཡིན་རེད་བ། ང་ཁྱེད་རང་ལ་པཱས་ཁ་ཅིག་ང་རྙོག་དྲ་ཁ་ཅིག་ང་ཁྱེད་རང་ལ་དགྲ་ཟིན་ནས་ང་ཅི་གང་ཤེས་ཀྱི་མེད་རེད་བ། ང་རང་བོད་པ་ཡིན་པའི་ཆ་ནས་ང་རང་ལ་ཕོག་སོང་དྲང་པོ་བཤད་ཡིན་རེད་བ། ང་དང་ང་འདྲ་བའི་བོད་པ་མང་པོ་ཅིག་ལ་ཕོག་ཡོད་རེད་བསམ་གི། དང་པོ་ད་ང་རང་བསམ། འདི་འདྲ་འདྲ་བོ་འདྲ་ལག་པ་འཆང་མེད་ལ་ད་ཆོ་མེད་རྒྱུ་སྐྱག་པ་ལག་པ་འཆང་གཅིག་པ་རེད་བསམ་སོང་ཡ། ད་ཡིན་ནའི་ང་རང་བོད་པ་ཡིན་པའི་ཆ་ནས་ང་རང་བོད་པ་གི་བརྙན་ཐུང་བཟོ་མཁན་ཡིན་པའི་ཆ་ནས་ང་འདི་ག་ལ་སྐད་མ་རྒྱག་ན་ང་འགྲིག་མི་འདུག་བསམ་སོང་དྲང་པོ་བཤད། ད་ག་ནང་བཞིན་ང་རང་གི་སབ་སི་ཀ་རའི་བར་ཚོ་གིས་ང་ལ་རེ་བ་རྒྱག་གི་འདུག་ར། སོ་དེ་ཕྱིན་ནས་ང་རང་ཁ་ལོ་བར་ད་ཅིག་མ་ལབ་ན་ད་ཡོང་མ་སོང་བསམ་སོང་། འདི་ག་ང་རང་བརྙན་ཐུང་གཉིས་དེ་ལྟ་དུས་སྐབས་སུ་དངོས་གནས་ཁོ་རང་སེམས་པ་ཕངས་པོ་འདྲ་བྱུང་། སེམས་པ་ན་ཟུག་ཟུར་བ། སོ་དེ་ཕྱིན་ངས་དེ་བརྙན་ཐུང་དེ་བཟོས་ཡིན། ད་འདི་འདྲ་མ་ཁྱེད་རང་ར། བརྙན་ཐུང་བི་ཝར་སི་རག་ཡ་ཆེད་དུ་ཁྱོད་རང་ཀོན་ཊོ་རོ་ཝར་སི་བཟོས། ཁ་ཤས་ད་ང་ཚོ་ལྐུགས་པ་མ་རེད་བ། ང་ཚོས་བརྙན་ཐུང་བཟོ་གི་རེད་ཡོད་མེད་ཁྱོད་རང་ཧ་གོ་གི་རེད་བ། ཁྱེད་རང་གིས་མཚམས་མཚམས་བིའུ་སི་སླེབས་ཆེད་དུ་ཁྱེད་རང་གིས་ཀོན་ཊོ་རོ་ཝར་སི་འདྲ་མི་འདྲ་བྱེད་འདུག་ཨ། ཌ་ར་མ་འདྲ་མི་འདྲ་འཁྲབ་གི་འདུག་ཁྱེད་རང་གིས། It's ཁྱེད་རང་འདོད་པ་རེད་ད་དེ། ཁྱེད་རང་བརྙན་ཐུང་བཟོ་མཁན་ཡིན་ཙང་ཁྱེད་རང་ག་རེ་བྱེད་ན་ཁྱོད་རང་འདོད་པ་རེད། རེད་བ། འདི་ག་ལ་ཁྱེད་དགག་པ་དང་འདི་ག་ལ་ཁྱོད་ཀྱིས་འདི་བྱེད་འདུག་ཨ་གི་མི་ཁྲོ་ཡ་ལ་ཁྱེད་འདི་དཀའ་ངལ་ཚོ་བྱེད་འདུག་ལབ་འདི་ང་ཐོབ་ཐང་ཡོད་མ་རེད། ཁྱེད་རང་འདོད་པ་རེད། ཁྱོད་རང་ག་རེ་བཟོས་ན་འགྲིག་གོ་རེད། Your wish. ཁྱེད་རང་ཀོན་ཊོ་རོ་ཝར་སི་བིའུ་ཏིས་ཐེབས་པ་རག་ཡ་ལ་ཡི་ཁྱོད་རང་ཌ་ར་མ་འཁྲབ་ན་ཁྱོད་རང་འདོད་པ་རེད། མ་རེད། མི་ཁ་ཤས་ཌ་ར་མ་འཁྲབ་རེད། མི་ཁ་ཤས་ཌ་ར་མ་འཁྲབ་མ་རེད། Depend on you མ་རེད། So ད་ལན་འདི་ལ་ཁྱེད་རང་བོད་པ་སྐོར་ལ་ལབ་དུས་སྐབས་སུ་བོད་པ་ཚང་མ་གི་སྙིང་ལ་ཟུག་ཡོད་རེད་བསམ་གི་འདུག་ར། So འདི་འདྲ་མ་ད་ངས་ཁ་རི་ཁ་ཐུག་ལབ་ཀྱི་ཡིན་ར། ང་ཉི་མ་ཁ་ཅིག་ང་གཉིས་བར་དུ་ལ་བྱུང་རྒྱུ་འདི་ག་ལ་ང་དགྲ་ཟིན་ནས་ལབ་ཡ་དེ་འདྲ་གང་ཡང་མེད། ངས་དེ་འདྲ་ལབ་ཡ་ད་ངས་བར་དུ་ལ་ཡི་ཟིང་ལང་གི་རེད། ཁྱོད་རང་ལ་འདྲ་མ་འདྲ་བྱུང་ཚར་རེད། ངེད་ཀྱི་ཅན་སི་ལེན་ན་ངས་མོ་ཀ་ལེན་ན་ལེན་ཆོག་ཆོག་ཡོད་རེད། འོ་དེ་འདྲ་བར་དུ་ལ་ཡོད། ང་རང་གི་གོམ་པ་རྒྱག་ནས་ངེད་ཀྱི་བར་དུ་རྩབ་རྒྱག་ནས་ང་བརྙན་ཐུང་བཟོས་ནས་ངེད་ཀྱི་གཞན་པ་ཆོ་བྱས་ནས་ངས་བརྙན་ཐུང་བཟོས་ནས་འགྲིག་གི་ཡོད་རེད། ཁྱོད་རང་བར་དུ་ལ་ཌ་ར་མ་མང་པོ་འཁྲབ་ཡིན་པ། ཁ་ཅིག་ལབ་ན་ངེད་ཀྱིས་བཟོས་མེད། ང་དེ་འདྲ་ག་ལ་ལག་པ་འཆང་བའི་དགའ་བོ་མེད། ང་ཆོ་མེད་རྒྱུ་མེད་ཀྱི། ཁྱེད་རང་གི་ཌ་ར་མ་ནང་ལ་ང་དེ་ག་སེ་ཕ་ག་སེ་ང་འཛུལ་གྱི་འདོད་པ་ཡང་མེད་རེད་བ། ད་ལན་ཁྱེད་རང་ང་བོད་པ་ཡིན་པའི་ཆ་ནས་ང་ལ་སེམས་པ་ཞུ་ཕོག་སོང་དྲང་པོ་བྱས། ང་དང་ང་འདྲ་བའི་བོད་མི་མང་པོ་ཅིག་ཕོག་ཡོད་རེད་བསམ་གྱི་འདུག་ར། ཁྱེད་རང་ང་ཚོ་ལ་ག་ཅི་ནས་ཤུགས་ཆེན་པོ་ཕོག་སོང་ལབ་ན། ཁྱེད་རང་བོད་པ་མ་རེད་ལབ་དགོས་མ་རེད། ང་ཚོ་གི་རེད་བ། ཁྱེད་རང་བོད་པ་མ་རེད་ལབ་དགོས་མ་རེད། Of course ཁྱོད་རང་ཨ་མ་ལགས་བོད་པ་རེད། བོད་པ་རེད། ཁྱེད་རང་བོད་པ་མ་རེད་ལབ་དགོས་མ་རེད་ད། ང་བོད་པ་མ་རེད་ལབ་ངས་དགག་པ་རྒྱག་གི་མེད་ད། ཁྱེད་རང་གི་བྱེད་སྟངས་ཁྱེད་རང་གི་ཧར་ཀ་དེ་བྱེད་དོ་འདི་འགྲིག་གི་མི་འདུག་ལབ་ཡོད་ངེད་ཀྱི་ར། ཁྱེད་རང་གི་བོད་པ་སྤྱི་ཚོགས་ལ་ཁྱོད་རང་གི་སྡུག་རུས་ཉེས་ཚད་ལབ་ཀྱི་འདུག་ཨ། ད་ལྟ་ངས་སྟོན་སོང་ཨ་ཀི་ལིབ། ཁྱེད་རང་སྡུག་རུས་ཉེས་ཚད་ལབ་དུས་སྐབས་སུ་སེམས་ལ་ཕོག་གི་འདུག་ག་ཅི་ལབ་ན་ཁྱེད་རང་གི་ལག་པ་ཟེར་ས་ཡོད་ན་མེད་ན་བོད་པ་ཡིན་པ། ཁྱེད་རང་ལ་གྲོད་ཁོག་རྒྱག་ནས་ཁ་ལག་སྤྲད་མཁན་བོད་པ་ཡིན་པ། ཁྱེད་རང་དཀའ་ངལ་ཅིག་འཕྲད་དུས་ཁྱེད་རང་ལ་དཀའ་ངལ་ཅིག་འཕྲད་དུས་ཁྱོད་རང་གི་བོད་པ་ཡིས་སྤྲད་ཀྱི་འདུག་ཨ། ཁྱེད་རང་ནང་ལ་ཅ་ལག་ཅིག་དགོས་ཡོད་ན་ཉོ་དགོས་ཡོད་ལབ་ནས་ཁྱོད་རང་སྐྱོ་གླུ་བཏང་ནས་བཤད་ན་བོད་པ་གིས་སྦྱིན་བདག་ཐོན་གྱི་འདུག་ཨ། ཚང་མ་བོད་པས་བྱེད་འདུག་ཨ་རང་ལ། ངེད་ཀྱི་ལབ་འོ་ད་ང་ལ་ག་རེ་བྱུང་སོང་། ང་བརྙན་ཐུང་བཟོ་མཁན་ཡིན་ཙང་ང་ཚར་གཅིག་ང་ཚོ་དེ་ལ་པྲོ་གྲམ་ཅིག་ཚོགས་རེད་ར། འོ་དེ་ལ་ང་འགྲོ་ཡིན་པ། འགྲོ་ཡིན། ང་བརྙན་ཐུང་ད་ཁོང་ཚོ་གི་ཧ་གོ་གོ་ར། ང་བརྙན་ཐུང་བཟོས་ཡོད། ང་ལ་མི་གཅིག་ཐུག་སོང་། ད་ང་མིང་འབོད་ཀྱི་མེད་ར། ང་ལ་མི་གཅིག་ཐུག་སོང་། ཁོ་རང་གིས་ང་ཁྱོད་རང་བརྙན་ཐུང་ལྟ་གི་ཡོད། བརྙན་ཐུང་དཔེ་ཡག་པོ་བཟོ་གི་འདུག་མུ་མཐུད་ནས་བཟོ་དགོས་རེད། ཨེ་འདྲ་འདྲ་བོ་ང་ལ་བསྔགས་བརྗོད་གནང་སོང་། ང་ལ་ཐུགས་རྗེ་ཆེ་ལབ་ཡིན་པ། ཨ་ནི་ང་ཚོ་ཏིས་སྐད་ཆ་བཤད་འདི། སྐད་བཤད་བསྡད་དུས་ཁོ་རང་གིས་ང་ལ། འབྲི་སྒྲོལ་མ་ཡོད་ཨ་ལབ་སོང་། ང་འབྲི་སྒྲོལ་མ་ལ་ངེད་ཀྱི་དངུལ་ཚར་ཁ་ཤས་ཤིག་བཏང་ཡིན་ལབ་སོང་། ད་ད་རུང་མོ་ད་ལྟ་ག་རེ་ཅི་སྐྱོ་གླུ་བགྲང་གི་འདུག་ད་དཀའ་ངལ་ཤེས་འདུག་ལབ་སོང་། སྐྱོ་གླུ་འདི་ད་ལབ་མ་སོང་ཡང་དགོངས་དག་དཀའ་ངལ་ཤེས་འདུག་ལབ་སོང་། ད་ང་ད་རུང་བཏང་དགོས་བསམ་གི་འདུག་ལབ་སོང་། ད་ངས་ག་ལ་ཡིན་ལབ་ན་ར་དྲང་པོ་བཤད་ད་ང་མོ་ལ་མ་དགའ་ནས་ཨེ་འདྲ་གས་མ་རེད་ད། ངས་ཁོ་ལ་ལབ་ཡིན། དངོས་གནས་དཀའ་ངལ་ཡོད་ན་བཏང་ལབ་ར། དངོས་གནས་དཀའ་ངལ་ཡོད་ན་བཏང་ལབ། བཏང་མ་བཏང་ཁོ་རང་འདོད་པ་ར། ཁོ་རང་དངུལ་རེད་ར། ཡིན་ན་ང་རང་བསམ་ཚུལ་ཤེས། དངོས་གནས་དཀའ་ངལ་ཡོད་ན་བཏང་ལབ་ར། ཨ་ནི་ཡང་དེ་ག་ཆོ་མི་དགོས་དེ་འདྲ་ལ་ཁྱོད་རང་དཀའ་ལས་རྒྱག་ནས་བསགས་རྒྱུ་དངུལ་དེ་ནོར་ས་ལ་མ་འགྲོ་ན་ཡག་པོ་རེད་ལབ། ངས་དེ་འདྲའི་བསམ་ཚུལ་ཞིག་བཏོན་ཡིན་ད། ངས་བཏོན་ཡིན་ད། ངས་མོ་ལ་མ་བསྐུར་དེ་འདྲ་ལབ་མེད་ད། དངོས་གནས་ཁོ་རང་གིས་མོ་ལ་དཀའ་ངལ་འཕྲད་ཡོད་ན་ཁྱེད་རང་བཏང་ན་འགྲིག་གོ་རེད་ལབ་ར། འདི་བོད་པ་ཚང་མ་གིས་བཏང་གི་རེད་ལབ། དངོས་གནས་དཀའ་ངལ་ཞིག་འཕྲད་ན། ད་དེ་ག་སུ་མི་འདས། རྐང་པ་ལག་པ་ཚང་མ་ཡོད་རེད། རྐང་ལག་ཆག་ཡོད་མ་རེད། ལོ་ཆུང་ཆུང་རེད། སྐེ་ཁྲག་ཁྲག་འདུག་ར། ཧམ་པ་ནི་འདུག་ལས་ཀ་བྱས་ཡོད་ར། རྒྱ་གར་ལ་ང་ཚོ་སྡེ་བ་ཕྱི་རྒྱལ་དུ་ཨེགས་པི་རི་ཡན་སི་ཤོག་གུ་དང་འདི་སྟོན་དགོས་ཡོད་མ་རེད། རྒྱ་གར་ལ་ཁྱོད་རང་ལས་ཀ་སློང་ག་འགྲོ་ན་འགྲིག་ཡོད། ངས་བཏང་ས་མ་ནོར་མི་ཤེས་ལབ་ཡིན། ངས་ད་རུང་མི་དེ་ལབ་ཡིན་ད། ཡིད་མ་ཆེས་ན་མི་དེ་གི་ཉི་མ་གཅིག་སྐད་ཆ་དོན་དུ་ཁོ་རུ་ར། བཏང་ས་མ་ནོར་མི་ཤེས་ལབ་ཡིན་ངས། གཟབ་གཟབ་བྱས་བཏང་ལབ་ཡིན། དངུལ་ག་ཚོད་བཏང་དགོས་ན་ང་ཚོ་སྡེ་བ་ལ་དཀའ་ལས་རྒྱག་ནས་དངུལ་ཟ་ཡ་ཁག་པོ་འདུག་ཨ་ལབ་ཡིན། བཏང་ས་མ་ནོར་མི་ཤེས་ལབ་ཡིན། སྐྱོ་བོ་མང་པོ་ཡོད་ད་ལབ་ཡིན། གཞན་པ་སྐྱོ་བོ་གཞན་པ་དེ་འདྲ་ལ་བཏང་ཐུབ་ན་ཡག་པོ་རེད། བཏང་ས་མ་ནོར་ན་ཡག་པོ་རེད་ལབ་ཡིན་ད་ངས། ར། ཨེ་འདྲ་བྱས་ང་རང་གི་ལས་འདོད་པ་བྱུང་ག་ཅི་ལབ་ན། མོ་གི་ཧར་ཀ་དེ་ཚོ་ལྟ་ད་དང་པོ་ངེད་ལ་རོགས་པ་བྱེད་འདོད་པ་ཡོང་ས་རེད་བས། ང་རང་དང་པོ་དང་པོ་སྙེ་མ་སྙེ་མ་སྙིང་རྗེ་དཀོན་མཆོག་སྙིང་རྗེ་ད། རྒྱ་གར་ཅིག་འགྲོ་ཡ་བྱུང་ན་དངོས་གནས་ཐུགས་ཅིག་བྱེད། རྔན་པ་ཟ་ཡ་ཅིག་སྤྲད། ཉི་མ་དུས་གཅིག་མེད་ན་ཁ་ལག་ཅིག་མཉམ་དུ་ཟ་ག་འགྲོ་དགོས་ཨེ་འདྲ་བསམ་ད། ང་བསམ་ད། དངོས་གནས་བསམ་སོང་། ངས་མོ་རང་ལ་ཡིན་ལབ་ཡིན་འདི། ང་མཉམ་དུ་འགྲོ་དགོས་ཨ། ང་ལྡི་ལི་སླེབས་དུས་ང་ཚོ་ཐུག་དགོས་ཨ་ལབ་ཡིན་ངས་མོ་ལ། ཨ་རེ་ཡར། ངས་མི་དེ་ལ་ཡིན་ལབ་འདོད་བྱུང་ལབ་ཡིན་ལབ་ཡིན། ཁྱེད་རང་བཏང་ས་མ་ནོར་མི་ཤེས་ལབ་ཡིན་པ། དེ་གཅིག་པུ་ལབ་ཡིན་ད་ཡང་ངས། ར། བཏང་དེང་སང་མི་ཚོ་སྙིང་རྗེ། ཨིན་ཕུ་ལུ་ཨེན་སི་ང་བེ་ཇ་ཉེ་ཉེ་ང་དཀའ་ངལ་འདུག་ལབ་ར་ལམ་སང་ཨིན་ཕུ་ལུ་ཨེན་སི་ཆགས་ཡོད་ད། ལྐུགས་པ་བཟོ་དགོས་རེད་ད་ཁྱེད་ཚོ་ལ་ལྐུགས་པ། ལྐུགས་པ་བཟོ་དགོས་རེད་ལྐུགས་པ། अभी उसको पता है, བོད་པ་को कैसा कैसा करके ये करना है, उसको सब पता है अभी, सब पता है इसको। ལྐུགས་པ་མ་རེད་ཨ། ད་ག་འདྲ་བྱས་ནས་སློང་དགོས་མེད་མོ་ཨེགས་པི་རི་ཡན་སི་ཕུལ་ཡོད་རེད་ད། ག་བྱས་ནས་མོ་སློང་རྒྱག་རྒྱག་ནི། ང་ཚོ་བོད་པ་ག་འདྲས་ཨིན་ཕུ་ལུ་ཨེན་སི་ཆགས་ཀྱི་འདུག་ཨིན་ཕུ་ལུ་ཨེན་སི་ཆགས་ན་ཨ་སྙིང་རྗེ་སྙིང་རྗེ་ལབ་ནས་པེ་ཤ་བསྐུར་མཁན་རག་གོ་ར། མོ་ཧ་གོ་ར་ད་ཊེག་ནིག་ཚང་མ། དེ་བཞིན་མོ་ད་ཟླ་བ་རེ་རེ་ལ་མོའི་ཌ་ར་མ་རེ་རེ་འཁྲབ་གི་རེད། ར། ད་ད་ལྟ་ཆང་ས་རྒྱག་ཡིན་གཅིག་བྱས་གཉིས་བྱས་ལབ་ཀྱི་འདུག་ཨ། དང་པོ་ཆང་ས་མ་རྒྱག་མཁན་དང་པོ་ཁྱོད་རང་གཉིས་རི་ལེ་ཤན་དེ་ཡག་པོ་བྱས་བསྡད་ད་མ་རེད་པས། ཆང་ས་कभी भी हो सकेगा यार། དང་པོ་ཁྱོད་རང་གཉིས་དང་པོ་རི་ལེ་ཤན་ཡག་པོ་བསྡད་ཐུབ་མི་འདུག་ཆང་ས་ག་འདྲ་རྒྱག་ཡིན་ད། འདི་ང་རང་བསམ་ཚུལ་ཞིག་ཡོད་ད་ཡ། ང་འདི་ཡང་ཁྱེད་རང་ཚོའི་འདོད་པ་རེད་དོ་ཡ། ང་ཡ་མཚན་པོ་མཐོང་གི་འདུག་ར། ཝ་རེ་ཝར་ད་ག་ཅེ་ཁྱེད་རང་འདི་འདྲ་མོ་ཁྱེད་རང་ཚོད་ཟིན་ན་ཡག་པོ་རེད་ར། དངོས་གནས་ལས་ད་ལྟ་ཁྱེད་རང་ལ། ཁྱེད་རང་མཉམ་དུ་ལ་ཀོན་ཊོ་ཝར་སི་བྱུང་རྒྱུ་མང་ཆེ། ཁྱེད་རང་ལ་ཁ་ལ་བར་ད། ཨ་ཡེ་ད་མོ་ད་སྙིང་རྗེ་ད་ཧ་གོ་མི་འདུག་ཅི་གང་ཨེགས་པི་རི་ཡན་སི་མི་འདུག་ཨེ་འདྲ་འདྲ་ད་ཁ་ལ་བར་ད་དེ་སྐོར་ལ་ཞུ་ཞུ་ད། བསམ་བློ་ན་ཨི་ག་ཨེགས་པི་རི་ཡན་སི་མི་འདུག་ལབ་ནས་མང་ཆེ་གི་ཨེ་འདྲ་བྱས་ནས་ད་བློས་གཏོང་བྱེད་ཀྱི་རོ་རེད་བསམ་གི་འདུག་ངའི་བསམ་པ་ལ། ད་ལྟ་ཁྱེད་རང་མཉམ་དུ་ངན་པ་གཏོང་སྒོ་ཁར་ཞུ་མཁན་ཅིག་ཐུག་ཡོད་མ་རེད་བསམ་གི་འདུག་ར། འོ་དེ་མ་ཐུག་ངེས་ནས་ཁྱེད་རང་གཟབ་གཟབ་བྱེད། ཁ་དེ་ཚོ་གཟབ་གཟབ་བྱེད་ར། ར་སི་ནས་ཁ་ཤས་ཀྱིས་ལབ་གོ་རེད། ར་སི་ནས་བཤད་རེད་ལབ་གོ། ར་སི་ནས་བཤད་ན་ཝ་མོ་རང་གིས་ལབ་ཀྱི་འདུག་ད་ལ་སི་ལ་དགོངས་དག་བི་ཌིའོ་དེ་ནང་ལབ་ཀྱི་འདུག་ང་ར་སི་ར་ཁ་ནས་འདྲ་མ་འདྲ་ཤོར་ཤག་དགོངས་དག་ལབ་ཀྱི་འདུག་ཨ་རེ་ར་སི་ངའི་མི་ཞིག་མཉམ་དུ་བསྡད་ད། སེམས་སྐད་ཆ་གང་ཚ་དོན་ལ་ར་སི་ངའི་མི་ཞིག་མཉམ་དུ་བསྡད་ད། ཁྱེད་རང་ཚོ་དགོང་དག་ཌིས་ཀོ་འགྲོ་དུས་ར་སི་ངའི་མི་ཞིག་ཕྱི་ལོགས་ལ་ར་སི་ངའི་མི་ཞིག་བསྡད་དུས་ན་འོ་འདི་མཉམ་པོ་བསྡད་ནས་སྐད་ཆ་བཤད་ད། སེམས་ཀྱི་དཀའ་ངལ་སེམས་ཀྱི་སྡུག་བསྔལ་གང་ཚ་བཤད་ཡོང་གི་རེད། སེམས་ནང་ག་རེ་ཚོར་བ་ཡོད། སེམས་ནང་ག་རེ་དྲན་གྱི་ཡོད་ཚང་མ་ཤེས་ཀྱི་རེད། འདི་ཁྱེད་རང་གིས་ཤེས་སོང་ཨ། ཁ་ཚིག་ར་ཟེར་དུས། ར་ཟེར་ནས་ཤེས་ཡིན་ལབ་ཡ་དེ། ང་ཨི་ག་སྣང་བ་འགྲོ་མ་སོང་། ཁྱོད་ཡོད་ཡོད་ཨེ་འདྲས་ཧོ་ཤི་མེད་སྐྱོ་དེ་འདྲས་ད་མི་འདུག་ར། དེ་ཕྱིན་ཁ་ནས་སྐད་ཆ་ཐོན་དུས་གཟབ་གཟབ་བྱས་ནས་བཤད། དངོས་གནས་ལབ་ད་ང་ཚོ་ཁ་བཙུམ་བསྡད་ཀྱི་མ་རེད་ད། ང་ཚོས་བོད་པ་ཡི་བརྙན་ཐུང་བཟོ་མཁན་བྱས་ན་ང་ཚོ་ཁ་བཙུམ་བསྡད་ཀྱི་མེད་ད། བོད་པ་དང་གོང་ས་མཆོག་ག་སླེབས་ན་ང་ཚོ་ཁ་བཙུམ་བསྡད་ཀྱི་མེད་ད། དངོས་གནས་བསྡད་ཀྱི་མེད། དངོས་གནས་བོད་དོན་ཐོག་ལ་ཞུ་ཞུ་བྱེད་ཐུབ་མེད་ན་གེ་ར་དེ་འདྲའི་སྐབས་སུ་ང་ཚོ་ལང་གི་རེད་ད་ཡང་དྲང་པོ་བཤད་ཡིན་ད། ར་གཟབ་གཟབ་བྱེད། དངོས་གནས་ལས། འདི་སྒྲོལ་མ་ཁྱེད་རང་རང་མ་འོངས་པ་ལ་ཁྱེད་རང་རང་ལ་ཕན་ཐོགས་ཡ་ཆེད་དུ་ངས་ལབ་ཡོད། གཟབ་གཟབ་བྱེད། ང་ཚོ་བོད་པ་དེ་ཚོ་ལ་ཡིན་ད་དངོས་གནས་ལ་ཡིན་ད་ལྐུགས་པ་དེ་འདྲས་མ་ཆགས། ཧ་གོ་སོང་། མོ་གི་ཊིག་ཚང་མ་ཧ་གོ་གོ་ར་ག་འདྲས་བཀོག་དགོས་ཡོད་མེད། བཏང་དགོས་ཁོ་རང་ཡོད་མ་རེད་པེ་ཤ་བཏང་ས་མ་ནོར་མི་ཤེས། དཀའ་ལས་རྒྱག་གི་ཡོད་ཨ་ཆུ་ཚོད་9་10་རྐང་པ་ཁ་ལངས་བསྡད་ཀྱི་ཡོད་ཨ་ཕྱི་རྒྱལ་ལ། དཀའ་ལས་རྒྱག་གི་ཡོད་ཨ་སྤྱི་བཏང་གི་ཕྱི་རྒྱལ་བོད་པ་ཕྱི་རྒྱལ་ལ་བོད་པ་དེ་ཚོ་ཕྱི་རྒྱལ་ལ་བོད་པ་བསྡད་མཁན་དེ་ཚོ་ཏིས་སྙིང་རྗེ་མང་ང་དང་ཤ་ཚ་མང་ང་ཡོད་རེད། ཁ་ཅིག་ལ་ང་ཚོ་ལུང་པ་བདེ་བ་ལ་སླེབས་དུས་ལུང་པ་དེ་ལ་ག་འདྲས་སོ་སོ་ལ་ག་འདྲས་ཕིལ་བྱེད་ཀྱི་ཡོད་མེད་སོ་སོ་ལུང་པ་ཡོད་མེད་དེ་ཚོར་བ་མང་པོ་ཅིག་སླེབས་དུས་སྐབས་སུ་སོ་སོ་ག་ག་སུ་དཀའ་ལས་རྒྱག་དགོས་ཡོད་མེད་དེ་ཚོར་བ་མང་པོ་དེ་སླེབས་དུས་སྐབས་སུ་སོ་སོ་བྱམས་སྙིང་རྗེ་ཏིས་མང་ང་འདྲ་བོ་བྱེད་ཡོད་རེད། ལམ་སང་ལམ་སང་སྤྲད་མཁན་འདྲ་བོ་བྱེད་ཡོད་སྐྱོ་བོ་ཏིས་མཐོང་ན། ནོ། དངུལ་སྤྲད་ས་མ་ནོར་མི་ཤེས་བོད་པ་ཚོ་ལ་ཡིན་ད། དངུལ་སྤྲད་ས་མ་ནོར་མི་ཤེས། མིག་གདངས་ད་མིག་གདངས་ལྐུགས་པ་མ་རེད་བ་དེ་འདྲས་མང་པོ་ཌ་ར་མ་མཐོང་དུས་སྐབས་སུ་ལྐུགས་པ་མ་རེད་བ་ཁྱེད་ཚོ། མིག་གདངས་ན་ཡག་པོ་རེད་ར་ང་རང་དྲང་པོ་བཤད་ད་གོང་ས་མཆོག་དང་བོད་པ་ཁ་སླེབས་དུས་སྐབས་སུ་སྐད་རྒྱག་གི་ར། དེ་མ་གཏོགས་ང་དེ་འདྲས་མི་གི་ཀོན་ཊོ་ཝར་སི་དེ་འདྲས་ནང་འཛུལ་ནས་ང་སྐད་ཆ་བཤད་འདོད་པ་མེད། ང་རང་རང་གི་ཊོ་པིག་ཅིག་སླེབས་ན་མ་གཏོགས་ང་སྐད་ཆ་བཤད་ཀྱི་མེད་དེ་འདྲས་བཟོ་གི་མེད་བི་ཌི་ཡོ་ང་དེ་འདྲས་བཟོ་ཡ་དགའ་པོ་མེད་ར། ང་རང་གི་བསྔགས་བརྗོད་བི་ཌི་ཡོ་འདྲ་བོ་དང་ཨེ་འདྲ་འདྲ་བོ་རང་བཟོ་གི་ཡོད་མ་གཏོགས་ང་རང་མི་གཅིག་ལ་གཅིག་འདི་གི་སྤྱི་ཚོགས་ནང་ལས་ཀ་ཡག་པོ་བྱེད་ཀྱི་འདུག་འདི་དངོས་གནས་ཁོ་རང་ཡག་པོ་ཅིག་འགྲོ་གི་འདུག་ག་ལ་ཁོ་རང་གི་ཡག་པོ་ཅིག་བྱེད་ཀྱི་འདུག་མི་ལ་ཕན་ཐོགས་ཡ་ཅིག་བྱེད་ཀྱི་འདུག་ལབ་དེ་འདྲས་ཅིག་མཐོང་ན་ངེད་ཀྱི་ཨེ་པི་རི་ཤི་ཨེཊ་བི་ཌི་ཡོ་འདི་བཟོ་གི་ཡོད། ངས་མང་པོ་བཟོས་ཡོད་རེད། སན་དིབ་བྷཊ་ལ་བཟོས་ཡོད་རེད། ཀུན་དགའ་ལགས་ལ་བཟོས་ཡོད་རེད། ད་ག་ནང་བཞིན་ཁ་ཤས་ཤིག་ལ་བཟོས་ཡོད་རེད། དེ་འདྲས་འདྲ་བོ་ནི་ངས་བཟོས་ཡོད། ཡིན་ནའང་ང་ཨེ་འདྲ་ཀོན་ཊོ་ཝར་སི་དེ་འདྲའི་ནང་ལ་ང་རྐང་བཙུགས་འཛུལ་ཡ་དེ་འདྲ་ང་དགའ་བྱེད་ཀྱི་མེད་དགའ་གི་མེད་ར། ཡིན་ན་ད་ལན་ང་འདི་མ་ལ་རང་ལ་ཁེལ་སོང་། ཁྱེད་རང་གཟབ་གཟབ་བྱེད་ན་ཡག་པོ་རེད། ཉི་མ་གཅིག་ཁྱེད་རང་ཀྱ་ཀྱ་པེ་ཀྱ་ཀྱ་ཀྱ་བོད་པ་ལ་ཤི་མ་ཤི་ལབ་ར། ཨ་ནི་ནེག་སི་ཌེ་དེ་ལ་དགོངས་དག་ང་ར་སི་ནས་ལ་ཡིན། ང་ཨ་མ་བོད་པ་ཡིན། བོད་པ་ཡིན་ན་བོད་པ་འདྲ་བོ་བྱེད་དོ། ཨ་ནི་བོད་པ་འདྲ་བོ་བྱེད་ཀྱི་མི་འདུག་ཨ་རང་། ང་ཚོ་བོད་པ་ཨེ་འདྲ་བྱེད་ཀྱི་མ་རེད། ཁྱེད་རང་བོད་པ་ཡིན་ན་བོད་པ་འདྲ་བོ་བྱེད་ད། ཁྱེད་རང་གི་སྤུན་ཀྱག་ཆུང་བ་དེ་ད་ལྟ་བརྙན་ཐུང་བཟོས་འདུག་ཨ། ག་འདྲས་འདུག་སྐད་ཆ་བཤད་སྟངས་ག་འདྲས་བསམ་བློ་བཏང་གི་འདུག་ཁྱོད་རང་ད་ས་གནམ་ཨ་ལོ་རྒྱག་རྒྱུ་རེད་འདུག་ག་འདྲས་རེད་དེ་འདྲས། ཏིས་སྦྱང་སྤུན་ཀྱག་ཙམ་སྦྱང་ཐག་རིང་པོ་ཙམ་ནས་མི་ཙམ་ནས་སྦྱང་ཡ་འདོད་པ་མེད་ན་གི་སྦྱང་གི་རེད་བསམ་གི་མི་འདུག་ཁྱོད་ཡོད་མི་ཙམ་སྦྱང་ཡ་དཔེ་ལྟ་ཡ་འདོད་དཔེ་ལྟ་ལྟ་དགོས་མ་རེད། མི་ཙམ་ནས་རིག་པ་ལེན་ཡ་དེ་འདྲས་ཁྱོད་རང་ལ་ཀེ་པེ་བི་ལི་ཊི་མེད་ན་ར་ཁྱེད་རང་ཨེཊ་ལིསཊ་ཁྱེད་རང་སིས་ཊར་ཙམ་སྦྱང་ད། ཁྱེད་རང་སིས་ཊར་གཉིས་ག་འདྲས་འདུག་ད་ད། བསམ་བློ་ཡག་པོ་བཏང་ནས་སྐད་ཆ་བཤད་དགོས་ད། དངོས་གནས་ལ་ཡིན་ད། རྗེས་མ་ཁྱེད་རང་མྱང་གི་རེད་ད། དུས་ཚོད་ཅིག་ལ་ཁྱེད་རང་གི་ཌ་ར་མ་མང་པོ་ལྟ་བསྡད་དགོས་ར། སྤྱི་ཚོགས་ནང་ལ་དངོས་གནས་ལ་ཡིན་ད། གཟབ་གཟབ་བྱེད། འདི་ཌ་ར་མ་མང་དྲགས་སོང་། དངོས་གནས་མང་དྲགས་སོང་ད། དེ་ངས་ང་རང་རང་བརྙན་ཐུང་བཟོ་མཁན་ཅིག་ཡིན་ཙང་ངས་ཁྱེད་རང་བརྙན་ཐུང་བཟོ་མཁན་གཅིག་པོ་མ་རེད་ད། ང་རང་བོད་པ་གཙང་མ་གཙང་མ་གཙང་མ་གཙང་རྐྱང་ཅིག་ཡིན་ཙང་ངས་ཁྱེད་རང་ལ་འདི་དགག་པ་རྒྱག་གི་ཡོད་ད། ཁྱེད་རང་གཟབ་གཟབ་བྱེད་མ་གཏོགས་རྗེས་མ་མ་འོངས་པ་ཁྱེད་རང་མྱང་གི་རེད་ད། ངས་ལབ་ཡིན་ད། ཚོད་ཟིན་མ་གཏོགས་ཉོ་རག་ཡོང་། འོ་འདི་ཡིན་ད་ག་རང་ཡིན། ང་བརྙན་ཐུང་ཞུ་ཞུ་ཨེ་འདྲས་མོ་ལ་ཞུ་མོ་སྐོར་ལ་ཞུ་ཞུ་དེ་འདྲས་བཤད་དེ་འདྲས་བེད་ཞུ་བསྔགས་བརྗོད་གནང་ཡ་དེ་འདྲས་གལ་ཅི་གང་ཡོད་མ་རེད། ཇསཊ་ང་རང་མོ་རང་གི་ལབ་རྒྱུ་དེ་ལ་ང་འདི་སྐད་རྒྱག་ག་ལེ་ཡིན་རེད་བ། བོད་པ་གཙང་མ་བོད་པ་ཅིག་ཡིན་པའི་ཆ་ནས་ང་རང་སྐད་རྒྱག་ཡ་གི་ང་རང་ལས་འགན་ཅིག་རེད་བསམ་གི་འདུག་ར། བོད་པ་དང་གོང་ས་མཆོག་ཁ་ལ་སུ་དགག་པ་རྒྱག་ན་གི་ཁ་བཙུམ་བསྡད་ཀྱི་མེད་རེད་བ། དྲང་པོ་བཤད། ང་ཚོ་བོད་པ་ཚང་མ་ལངས་དགོས་ཀྱི་རེད། ཨ་ནི་དེ་ཕྱི་རྒྱལ་ཡུལ་གྲུ་ཁག་ནས་དངུལ་བཏང་མཁན་འདུག་ཨ། མོ་ལ་མིག་ཞར་ར། མོ་མིག་ཞར་ར་རེད་མི་འདུག་ཨ། མོ་ལག་པ་རྐང་པ་ཚང་མ་འདུག་ཨ། མོ་ལས་ཀ་བྱེད་ཐུབ་རེད། དངོས་གནས་དཀའ་ངལ་འཕྲད། སྨན་ཁང་ལ་དངོས་གནས་མྱངས། ན་ཚ་ཕོག་མྱངས། དངུལ་འདང་མེད་ན་ཁག་མེད་བཏང་། ང་རང་ཡང་བཏང་གི་ཡོད། ང་དེ་འདྲ་བཏང་གི་ཡོད། ང་སེ་ར་བྱེད་ཀྱི་མེད། ང་བཏང་གི་ཡོད། ང་ཡི་རོགས་པ་བྱེད་ཀྱི་ཡོད་མི་མང་པོ་ལ། རེད་བ། བྱེད་ཀྱི་ཡོད། ཚར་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 རོགས་པ་བྱེད་ས་ག་བ་འདུག་ང་བྱེད་ཀྱི་ཡོད། དཀའ་ངལ་དངོས་གནས་ཐོག་ན། ང་རང་སེམས་པ་ལ་ཕོག་ང་རང་དངོས་གནས་དཀའ་ངལ་ཞིག་འདུག་བསམ་ན་ང་རོགས་པ་on the spot བྱེད་ཀྱི་ཡོད། ང་བསམ་བཏང་མེད། ཡིན་ནའི་ཆོ་མེད་མཁན་དེ་འདྲ་དངུལ་མ་བཏང་། འདི་ལས་དེ་སྐྱོ་བོ་ལ་སྦྱིན་པ་བཏང་། སོ་སོ་གཞིས་ཆགས་ཡིན་ན་རེད། སོ་སོ་གཞིས་ཆགས་ཀྱི་གཡས་གཡོན་ལ་རྒྱ་གར་སྐྱོ་པོ་ནང་མི་སྐྱོ་པོ་དེ་འདྲ་དེ་ཚོ་ལ་ལྟོ་སྤྲད། ཁོ་ཚོ་ཟླ་བ་གཅིག་ཁ་ལག་ཟ་གི་རེད། ཁྱོད་རང་དངུལ་བཏང་རྒྱུ་དེ། དངུལ་འཕྲོ་བརླག་མ་བཏང་སོ་སོ་ག་ཅི་ཡོད་ཨ། འོ་འདི་བྱས་ནས་མི་འདས་གཟབ་གཟབ་བྱེད། ར། ལམ་སང་ཨིན་ཕུ་ལུ་ཨེན་སི་མ་ཆགས། ང་ནི་མོ་ལ་ཕོ་ལོ་བྱེད་མེད། ང་ནི་མོ་ལ་ལྟ་གི་མེད། ན་སབ་སི་ཀ་རའིབ་བྱེད་མེད། ད་ལྟ་ད་ཨན་སབ་སི་ཀ་རའིབ་བྱེད་ཅི་ཅི་བྱེད་ལས་ཤི་དོ། ང་ལང་ཀ་ལ་མེད་འོ་དེ་ང་སབ་སི་ཀ་རའིབ་སྐོར་བྱས་མེད། ང་གར་ཕྱིན་སབ་སི་ཀ་རའིབ་བྱེད་མོ་ལ། ཕོ་ལོ་གི་བྱས་མེད། དེ་ཕྱིན་ད་ང་མོ་ལའིབ་མཐོང་མ་སོང་། དེ་ཕྱིན་I think I'm late. This ང་འདི་བི་ཌི་ཡོ་དེ་ལེཊ་ལི་ཡིན་གྱི་རེད། Maybe. But I don't know. ང་ལ་དེ་རིང་ཞོགས་ཀས་ང་ལ་མདང་དགོང་དགོང་དག་ཆུ་ཚོད་2་པ། I think རྒྱ་གར་གྱི་ཕོ་ལོ་ཝར་སི་ཡིན་ས་རེད། ངས་ག་ཅི་ཆུ་ཚོད་2་པ་འདྲ་བོ་ཅིག་ལ་ངས་གཉིས་པ་གསུམ་པ་བར་དུ་ཅིག་ལ་འབྱོར་ཤག་བི་ཌི་ཡོ་གཉིས་དེ། དེ་ཕྱིན་ངས་ད་ལྟ་ང་ཞོགས་ཀས་ལངས་ནས་བཟོས་ཡིན་པ། Maybe ལེཊ་ཆགས་སྲིད་ཡོད་པ་རེད། ལེཊ་ཆགས་ཡོད་ན་ཡོད། མེད་ན་མེད། ང་ཁྱད་པར་མི་འདུག་ང་རང་གི་བསམ་ཚུལ་དེ་བཤད་ཡིན་ར། ང་རང་བོད་པ་ཅིག་ཡིན་པའི་ཆ་ནས་ང་རང་དགག་པ་རྒྱག་ཡ་དེ་ང་རང་ལས་འགན་རེད་བསམ་གྱི་འདུག་ར། སོ་དེ་ཕྱིན་ཁྱེད་རང་འདྲེ་སྒྲོལ་མ་ཁྱོད་རང་ག་ཚོད་མོ་ག་ཚོད་ཌ་ར་མ་འཁྲབ་ན་ཁྱོད་རང་འདོད་པ་རེད། ཡིན་ནའི་བོད་དོན་དང་གོང་ས་མཆོག་སྐོར་ལ་བཤད་མ་ཡོང་། ངས་ལབ་ཡིན་ད། འགྲིག་གི་མ་རེད་ད། འདི་ངས་ཁ་ཐུག་ཁོ་རང་ངས་ཁྱེད་རང་ལ་འདི་བྱེད་ཡོད་ད། ཝར་ནིང་སྤྲད་ཡོད་ད། གཟབ་གཟབ་བྱེད་མ་གཏོགས། མང་དྲགས་ད་ཁྱོད་རང་ག་ཅི། འོ་འདི་ཡིན། ཚང་མ་ལ་ཚེ་རིང་།